བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་གླེང་མོལ་གྱི་ལེ་ཚན་འདིའི་ནང་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཆེད་དུ་གདན་འདྲེན་ཞུས་ཏེ། བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ལོ་ངོ་50་འཁོར་བ་གི་དུས་དྲན་ཟིག་ཉེ་ལམ་གནང་ཡོད་པ་གི་སྐོར་གླེང་མོལ་བྱེད་རྒྱུ་ཡིན། ཨ་ནི་དགེ་བཤེས་ལྷག་རྡོར་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་རྣམ་པ་ཚོ་གི་ཉེ་ལམ་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ནས་ད་ལོ་50་འཁོར་བ་གི་དུས་དྲན་ཅིག་མཛད་སྒོ་སྟབས་བདེ་ཅིག་གནང་ཡོད་པ་རེད། དེ་འདྲ་ཡིན་དུས། ཐོག་མར་དགེ་བཤེས་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་ཅིག་བོད་ཀྱི་དཔེ་མཛོད་ཁང་དེ་དགོས་པ་རྒྱུ་མཚན་ག་འདྲ་ཅིག་གི་སྒང་ནས་བཙུགས་པ་དང་། གནས་སྟངས་ག་འདྲ་ཅིག་གི་སྒང་ནས་ཨ་ནི་བོད་ཀྱི་དཔེ་མཛོད་ཁང་དེ་འགོ་བཙུགས་པ་གི་སྐོར་དགེ་བཤེས་ལགས་ང་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་དང་། ཉེ་ཆར་ད་ང་ཚོ་ཕྱི་ཟླ་6་པའི་ཚེས་11་ཉིན་མོ་དེ་ལ། ད་བོད་ཀྱི་དཔེ་མཛོད་ཁང་དེ་དབུ་བརྙེས་ནས་ལོ་50་འཁོར་བའི་ད་དུས་ཚོད་ཅིག་ཆགས་བསྡད་དུས། ཨ་ནི་དེ་རིང་ནད་ཡམས་འདི་རྐྱེན་པས་ང་ཚོ་ད་སྤྱིར་བཏང་ང་ཚོའི་གི་འཆར་གཞི་ཡོད་པ་ནང་བཞིན་གྱི་ཨ་ནི་མཛད་སྒོ་རྒྱས་པ་རེད་བ། དེ་འདྲའི་དེ་དམིགས་བསལ་གང་བྱུང་ཡོད་མ་རེད། དེ་ཡིན་ན་ཁོ་དུས་ཚོད་དེའི་ཉིན་མོ་ལ་ང་ཚོ་ཨ་ནི་རྟེན་འབྲེལ་བསྡུས་བསྡུས་ཅིག་དང་། ཨ་ནི་ང་ཚོ་ཅིག་དཔེ་དེབ་དབུ་འབྱེད་བྱེད་ཡ་ལ་སོགས་པ་དེ་འདྲའི་བསྡུས་བསྡུས་ཅིག་བྱས་ཡོད་རེད། ད་སྤྱིར་བཏང་ང་ཚོ་གི་ལོ་25་ཟེར་བ་དང་ལོ་50་ཟེར་བ་དེ་འདྲས་ཀྱི་འཁོར་སྣ་ཚོགས་པ་ཅིག་ཨ་ནི་ཁོ་དུས་སྟོན་བྱས་ལུགས་སྲོལ་ཞིག་འདུག་བ། ད་ལུགས་སྲོལ་དེ་འཛམ་བུ་གླིང་ཚང་མ་འགྲོ་བསྡད་ཀྱི་ཡོད་རེད། ད་དེ་ལུགས་སྲོལ་འདྲ་བོ་ཅིག་གི་ཆགས་འགྲོ་གི་རེད་བ་ཅིག་ད་ཡིན་ན་ང་ཚོ་ཡང་རྒྱུ་མཚན་གཞན་པ་དེ། བོད་ཀྱི་དཔེ་མཛོད་ཁང་དེ་ཐོག་མར་དབུ་འཛུགས་མཁན་དེ་སྐྱབས་མགོན་རིན་པོ་ཆེས་དབུ་འཛུགས་གནང་། ཨ་ནི་དམིགས་ཡུལ་དེ་ཡང་ང་ཚོ་བོད་པའི་ཆོས་དང་རིག་གཞུང་ད་རྒྱ་མི་གིས་གཏོར་བཤིག་བཏང་ནས་ཉམས་དམའ་བོ་ཞེ་པོ་ཅིག་ཆགས། དེ་འདྲ་ཡོང་བའི་སྐབས་ལ་ད་སྐྱབས་བཅོལ་བསྡད་མཁན། ད་ང་ཚོ་སྤྱི་བཏང་བོད་མི་སྤྱི་དང་ལྷག་པར་དུ་སྐྱབས་བཅོལ་བསྡད་མཁན་ཚོས་ཀྱི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་ཡང་ཨ་ནི་དེ་འདྲའི་གི་ལས་འགན་དེ་ཆ་ཤས་ཅིག་སྒྲུབ་ཡས་དོན་དག་ལ་ཨ་ནི་འདུག་སེ་སྐྱབས་མགོན་རིན་པོ་ཆེ་རང་གིས་བཙུགས་གནང་བ་ཅིག་ཡིན་དུས། ད་ག་རང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་བས་གལ་ཆེ་བ་དེ་ད་ལས་དོན་ཐོག་ནས་འགྲོ་དགོས་ཡོད་དུས། ཨ་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན། ཁོ་གནས་སྟངས་ལ་ཆ་བཞག་པ་ཡིན་ན་ད་1970་སྐད་ཆ་བཤད་ཡོང་དུས། དེའི་སྐབས་དེ་ལ་ད་ཅིག་མི་རྒྱུ་གང་གི་ཆ་ནས་མཐུན་རྐྱེན་ཞེ་དྲག་ཡོད་མ་རེད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་གཟིགས་པ་ཆེན་པོ་ཅིག་གནང་ནས་ད་འདི་གལ་ཆེན་པོ་ཡིན། ཨ་ནི་འདི་ཅིག་ལམ་ལྷོང་ཡོང་བ་བྱེད་དགོས་ཀྱི་རེད། འདུག་སེ་བཀའ་གནང་བྱས་ནས། ཨ་ནི་དེ་དུས་ཁང་པ་རྒྱབ་དུས་ཅིག་དང་ཁང་པ་རྒྱབ་ཡས་དུས་སུ་མང་ཆེ་ག་ས་གནས་ཀྱི་བོད་པ་ཚོས་ཀྱི་ཅིག་ས་དབོར་ཡས་རྡོ་བརྩིགས་ཡས་ག་རེ་ཐོན་ན་མང་ཆེ་དང་བླངས་ཐོན་ནས་རྒྱབ་ཆགས་ཆོག་ཅིག་དེ་དུས་ད་ལྷག་བསམ་དེ་ག་ཚོད་ཡོད་པ་ཅིག་བསྟན་གྱི་ཡོད་རེད་བ། ཨ་ནི་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་གལ་ཆེན་པོ་ཡིན་པ་མི་མང་གིས་བརྩིས་ནས་འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་འདུག་སེ་དབུ་འབྱེད་བྱས་ནས་ད་1971་གི་ཨ་ནི་ཕྱི་ཟླ་11་ནང་ལ་ད་དངོས་སུ་སྒོ་ཕྱེ་ནས་ལས་ཀ་བྱེད་འགོ་བཙུགས་ཡོང་དུས། དེ་དུས་ལས་བྱེད་ཕལ་ཆེར་དགུ་བཅུ་ཅིག་མ་གཏོགས་ཡོད་ས་མ་རེད། ད་དེ་ནས་བྱས་ནས་རིམ་པས་རིམ་པས་བྱས་ནས་ཡ་ཨ་ནི་ཕྱིན་ནས་ད་ད་ལྟ་ང་ཚོ་ཕལ་ཆེར་ལས་བྱེད་60་ཡས་མས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལས་བྱེད་གྲངས་འབོར་ཕྱིན་པ་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ལས་ཀ་འདི་ཚོ་ད་དེ་ལས་བྱེད་ཚང་མ་ལས་ཀ་བྱེད་དགོས་ཡོད་རེད་བ། ལས་ཀ་བྱེད་དུས་ཨ་ནི་ལས་ཀའི་ལས་འབོར་དེ་ཡང་ཤུགས་ཆེ་རུ་ཕྱིན་པ། ཨ་ནི་ཅིག་ལས་ཀ་གསར་པ་བྱེད་ཡས་འདི་ཚོ་མང་རུ་ཕྱིན་པ། དེ་འདྲ་བྱས་ནས་རིམ་པས་ཡར་རྒྱས་ཕྱིན་བསྡད་པ་ཅིག་ད་ག་རང་གིས་གསལ་པོ་མཚོན་ཡོད་ཅིག་ཨ་ནི་དཔལ་འབྱོར་གྱི་ཆ་བཞག་པ་ཡིན་ན་དེའི་སྐབས་ལ་དཔལ་འབྱོར་གྱི་ད་ཁོངས་སུ་དམིགས་བསལ་གང་ཡང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་མ་དངུལ་ཅིག་གནང་། གསོལ་རས་གནང་། དེའི་སྒང་ལ་རྒྱ་གར་གཞུང་གིས་ཨ་ནི་དེ་དང་འདྲ་བའི་གི་ཅིག་ག་རེ་ཟེར་དགོས་རེད། ད་མཐུན་རྐྱེན་ཅིག་སྦྱར། ཨ་ནི་ད་དེའི་དཔེ་ཚད་ཅན་ཅིག་མ་གཏོགས་དུས་དུས་ནས་གང་ཡང་ཡོད་མ་རེད་དེ། ད་དེ་ཡང་རིམ་པས་རིམ་པས་རིམ་པས་བྱས་ནས་རྒྱ་གར་གཞུང་དང་ད་རེ་སྐུལ་བྱེད་ཀྱི་བྱེད་ཀྱི་བྱེད། དཀའ་ངལ་འཕྲད་ཀྱི་འཕྲད་ཀྱི་བྱས་ནས་ད་དཀའ་ངལ་མང་པོ་ཅིག་ད་ག་རེ་ཟེར་དགོས་རེད། ད་བརྒྱུད་ནས་ཨ་ནི་འདུག་སེ་ད་ལྟ་སླེབས་བསྡད་དུས་ཨ་ནི་དེ་ཡི་ཅིག་དགའ་བ་སྒོམ་དགོས་ཡ་ཅིག་གཉིས་པ་དེ་ལྷག་པར་དུ་ང་ཚོ་དགའ་བ་སྒོམ་དགོས་གཙོ་བོ་དེ་དེའི་ལྟེ་གནས་ཁང་དེ་ཁོ་རང་གི་ད་ལས་འགན་ཆེ་ཆུང་ག་ཚད་སྒྲུབ་ཐུབ་ཡོད་མིན་ལ་མ་ལྟོས་པར་བོད་པའི་ཆོས་དང་རིག་གཞུང་ལ་གང་ལ་གང་འཚམ་ཅིག་ཞབས་ཕྱི་ཞུ་ཡའི་གོ་སྐབས་ཅིག་བྱུང་ཡོད་རེད། ཞབས་འདེགས་ཅིག་བསྒྲུབས་ཡོད་རེད། ཨ་ནི་སོ་སོའི་ཆོས་དང་རིག་གཞུང་དོན་དག་ད་ཉག་ཕྲ་བོ་དེ་འདྲ་ཅིག་སྐབས་ལ་ཆོས་དང་རིག་གཞུང་ཞབས་འདེགས་སྒྲུབ་ཡས་དེ་ད་ཕྱི་མིག་ཅིག་བལྟས་ཡོང་ན་ལོ་འདི་ག་ཙམ་ཅིག་རིང་ལ་ང་ཚོས་དཔག་ཚོད་ཀྱི་ལས་ཀ་ཅིག་བྱས་ཤག་ཞབས་འདེགས་ཅིག་བསྒྲུབས་ཤག་ཟེར་དུས་ད་དངོས་གནས་དྲང་གནས་དགའ་བ་སྒོམ་དགོས་ཡས་ཤིག་རེད་བ། ང་ཚོ་ནང་ཆོས་ནང་ལ་ཡིན་ན་ཡང་དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར་ལབ་རེད། ཡག་པོ་ཅིག་བྱས་ཡོད་ན་དེ་ཡང་རྗེས་སུ་ཡི་རང་བྱས་ཏེ། རང་གི་དགེ་བ་ལ་གཞན་གྱི་དགེ་བ་སུ་ཡིན་ན་ད་ཡག་པོ་བྱས་པ་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཅིག་ཡིན་དུས། ད་ཁོ་ཅིག་ཡང་ཅིག་ལོ་50་འཁོར་བའི་དུས་ཚོད་དེ་སྲུང་འོས་པ་ཅིག་ཆགས་ཤག་བསམ་བྱས་ནས་ནི་ང་ཚོ་ཅིག་སྲུང་བརྩི་འདྲ་བོ་ཅིག་བྱས་ཏེ་འདུག་སེ་རེད། དགེ་བཤེས་ལགས། ད་རྣམ་པ་ཚོ་གི་བོད་ཀྱི་དཔེ་མཛོད་ཁང་བཙུགས་ནས་ལོ་50་འཁོར་ཡོད་རེད། ནི་བོད་ཀྱི་དཔེ་མཛོད་ཁང་དེ་ད་ཅིག་གི་བོད་ནང་གི་དཔེ་མཛོད་ཁང་དེ་འདྲ་དང་མ་འདྲ་བ་ཅིག་ལ། ང་རང་གི་མཐོང་ཚུལ་འདྲ་བོ་བྱས་ན་བོད་ཀྱི་དཔེ་མཛོད་ཁང་དེ་གི་ནང་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཡང་ཅིག་བོད་ཀྱི་ས་ཆ་སྟོད་སྨད་བར་གསུམ་ཧི་མ་ལ་ཡའི་རི་རྒྱུད་དང་བཅས་པ་གི་ད་དཔེ་ཆ་ཧ་ཅང་གི་ཅིག་དཀོན་པོ། དཔེ་རྒྱུན་དཀོན་པོ་དང་དཔེ་ཆ་རྙིང་པ་དང་དེ་འདྲའི་མང་པོ་ཅིག་ཡོད་པ་གི་ཚོར་སྣང་འདྲ་བོ་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚོས་དེའི་ནང་ང་ཅིག་དཔེ་ཆ་དེ་ཚོ་སྒྲིག་སྟངས་དང་། ཡང་ཅིག་དཔེ་ཆ་དེ་ཚོ་ཉར་ཚགས་བྱེད་ཡ་དང་བསྡུ་སྒྲིག་བྱེད་ཡ་དང་དེ་ཚོ་གི་གནས་སྟངས་འདྲ་བོ་ག་འདྲ་ཆགས་ཡོད་རེད། ད་དེ་ཁྱེད་རང་གིས་བཀའ་འདྲི་གནང་ཡས་དེ་བདེན་པ་རང་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་བོད་ཀྱི་དཔེ་མཛོད་ཁང་འདི་བཙུགས་དགོས་རེད་གསུངས་པའི་སྐབས་ལ་རྒྱུ་མཚན་དེ་ག་རེ་ཟེར་ན། ད་བོད་ནས་1959ཡས་མས་ད་མང་པོ་ཞེ་པོ་ཅིག་ཆོས་ཐོག་ཡོང་བྱེད་དུས། ཨ་ནི་ཅིག་ད་མི་སྒེར་སོ་སོ་གི་ཅིག་གལ་ཆེ་ཤོས་ཅིག་སོ་སོའི་ནང་ལ་ཅིག་དཔེ་ཆ་ནམ་རྒྱུན་ཁ་འདོན་དཔེ་ཆ་ཅིག་མེད་ན་འདི་ཚོ་འཁྱེར་ནས་ད་བུད་ཡོད་རེད། མང་པོ་སྐུ་གསུང་ཐུགས་རྟེན་ཅིག་ག་རེ་ཆོག་ཆོག་དེ་འདྲ་ཅིག་འཁྱེར་ནས་དེ་ཚོ་རྩ་ཆེན་པོ་བྱས་ནས་བུད་ཡོང་དུས། ད་དེ་འདྲས་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་ཡར་ལ་ཕུལ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དེ་མར་བཞག་ནས་དེ་འདྲའི་ས་ཆ་ཅིག་བཙུགས། ཨ་ནི་དེ་ལ་མི་ཕྱག་མཆོད་འབུལ་བྱེད་ཀྱི་ཡིན་ན་རེད། རེད་བ། ཨ་ནི་ཉམས་ཞིབ་བྱེད་ཀྱི་ཡིན་ན་རེད། སློབ་སྦྱོང་བྱེད་ཀྱི་ཡིན་ན་དེ་འདྲས་ཀྱི་ཁོ་ཟུར་དུ་བྱས་ན་ཡག་པོ་ཡོང་ས་རེད་ཟེར་བྱས་ནས། ཨ་ནི་སྐུ་མདུན་གྱིས་ད་ཡར་ཕུལ་བཞག་པ་མང་པོ་ཅིག་མར་གནང་བསྡད་རེད་བ། ཨ་ནི་དེ་ཕྱིས་སུ་ཨ་ནི་རིམ་པས་རིམ་པས་ང་རང་ཚོའི་ངོས་ནས་ཡང་འཚོལ་སྒྲུབ་བྱེད་ཐུབ་པའི་ག་རེ་ག་རེ་འདུག་ཟེར་འདུག་ཟེར་བྱས་ནས་ད་འཚོལ་སྒྲུབ་བྱས་བྱས་ནས། ད་ལོ་མང་པོ་དེའི་རིང་ལ་གང་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གང་ལ་གང་འཚམ་གྱི་སྣེ་འཛོམས་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ད་དེ་ལ་ང་ཚོ་གལ་ཆེ་ཡ་ཅིག་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་བཏང་ང་ཚོའི་དཔེ་ཆ་རྙིང་པ་དྲངས་ཏེ་ད་བཀའ་འགྱུར་བསྟན་འགྱུར་ལ་ཆ་བཞག་པ་ན་ད་བཀའ་འགྱུར་བསྟན་འགྱུར་གྲངས་མང་པོ་ཡོད་རེད། ད་དཔེར་ན་སྣར་ཐང་བཀའ་འགྱུར། སྡེ་དགེ་བཀའ་འགྱུར། ཅོ་ནེ་བཀའ་འགྱུར། པེ་ཅིང་བཀའ་འགྱུར་ཟེར་ད་གྲངས་མང་པོ་ཡོད་རེད། ཞོལ་བཀའ་འགྱུར་སོགས་པ་ད་ཆ་ཚང་པོ་ཡོད་རེད། དེ་དང་དེ་ལ་སོགས་པའི་གི་ད་ཡིག་རྙིང་མང་པོ་ཡོད་རེད་བ། ད་དེ་ཚོ་རིགས་དེ་ང་ཚོ་གི་ད་འཆར་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། དེ་འདྲའི་ཡིག་རྙིང་ཡོད་ཟེར་བྱས་ནས་ནི་ཉར་བསྡད་པ་གཅིག་པུ་མ་ཡིན་པ་བྱས་བྱས། ད་དེ་ཚོ་རིགས་དེ་ལྟ་ཀློག་བྱེད་མཁན་དེ་ཚོ་ལ་ཡང་གཡར་ཡས་དང་རེད་བ། ཨ་ནི་ཅིག་ཁྱབ་སྤེལ་བྱེད་ཡས་གང་ཐུབ་ཐུབ་བྱེད་ཡས་ཅིག་ད་ང་ཚོ་བསམ་བློ་བཏང་གི་ཡོད། ད་དེའི་ཐབས་ཤེས་དེའི་དོན་དག་ལ་ང་ཚོ་གལ་ཆེ་ཤོས་ཅིག་ད་བོད་ནས་འཁྱེར་ཡོང་མཁན་གྱི་ད་ཡིག་ཆ་རྙིང་པ་ག་རེ་ཡོད་ན་དེ་ཚོ་ཚང་མ་ད་དེང་སང་གི་འཕྲུལ་ཆས་ཀྱི་ཐོག་ནས་ད་ག་རེ་ཟེར་བ་རེད། དེ་བྱས་ཌི་ཇི་ཊའི་ཟེ་ཤན་ཟེར་གྱི་འདུག་བ་དེང་སང་། འོ་དེ་བྱས་ཀྱི་ཁོ་མར་པར་སློག་བརྒྱབ་བྱས་ནས་ད་ཆ་ཚང་འཕྲུལ་ཆས་སྒང་ལ་ཉར་ཐུབ་པའི་དེ་ཅིག་བཟོ་གི་ཡོད། ད་དེ་རིམ་པས་རིམ་པས་བཟོ་ཐུབ་སོང་ན་ཨ་ནི་ང་ཚོ་ཡང་ས་ཆ་གཞན་དག་ལ་ཡང་ཉར་ཚགས་བྱས་དུས་སྟབས་བདེ་བ་དང་རེད་བ། དེ་འདྲས་བྱེད་དུས་ད་དེ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལགས་རེད། ཨ་ནི་ད་ག་ནང་བཞིན་ད་ལྟ་དཔེ་མཛོད་ཀྱི་ཆ་བཞག་ཡོང་དུས་བོད་ཡིག་སྡེ་ཚན་གྱི་དཔེ་མཛོད་ཆེ་ཐག་ཆོད་ཅིག་ཨ་ནི་ད་ག་ནང་བཞིན་གྱི་བོད་ཡིག་མ་ཡིན་པའི་གཙོ་བོ་དབྱིན་ཇི་བྱས་དེ་མིན་པའི་གི་རྒྱལ་ཁབ་ཕལ་ཆེར་25་26ཅིག་ཡོད་རེད། དེ་འདྲས་ཀྱི་སྐད་ཡིག་ད་གཙོ་བོ་བོད་པའི་ཆོས་དང་རིག་གཞུང་འབྲེལ་བ་ཡོད་དེ་ངས་དེ་འདྲས་ཅིག་གི་ཡང་སྐད་ཡིག་གཞན་དག་25ཙམ་ཅིག་བྱས་དེ་བོད་ཡིག་མ་ཡིན་པའི་སྡེ་ཚན་ཟེར་དེའི་ནང་གཅིག་བྱས། ད་ད་ག་ནང་བཞིན་གྱི་ཡང་ད་ལྟ་འཕྲུལ་པར་དང་དེ་འདྲས་སྒང་ལ་ཡང་ཉར་བསྡད་རྒྱུ་དེ་འདྲས་བྱས་བྱས་སྣ་ཁ་ཨོ་ཙམ་འཛོམས་པོ་ཡོད་རེད། དགེ་བཤེས་ལགས། ད་རྣམ་པ་ཚོ་གི་བོད་ཀྱི་དཔེ་མཛོད་ཁང་གི་ནང་ལ་ཅིག་གི་བོད་ནང་ནས་རྩ་བ་ཉིད་ནས་ཅིག་ལག་པ་ལ་མི་ཡོང་ཡག་གི་དཔེར་ཆ་བཞག་ན་ད་ཅིག་སོག་ཡུལ་གྱི་མཁས་པ་དེ་འདྲ་གི་གསུང་འབུམ་དང་ལོ་རྒྱུས་དེ་འདྲ་དང་། དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་ལུང་ཕྲན་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་ནང་གི་ཡང་ཅིག་ལོ་རྒྱུས་དང་ཨ་ནི་བོད་ཡིག་སྒང་བྲིས་བཞག་རྒྱུ་གི་གསུང་འབུམ་དང་ད་དེ་འདྲ་གི་དཔེ་དེ་སྣ་ཁ་མང་པོ་ཅིག་ཕལ་ཆེར་ཡོད་ས་རེད། དེ་འདྲ་ཡིན་དུས་ཅིག་ཡང་བོད་ནང་གི་དེ་ཚོ་ད་མི་འདྲ་བ་འདྲ་བོ་ཅིག་ལབ་ན་ཅིག་རྣམ་པ་ཚོ་གི་དཔེ་མཛོད་ལ་ཅིག་ཐུན་མོང་མ་ཡིན་པ་གི་ང་ཚོའི་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་དེ་འདྲ་གི་སྒང་ནས་ཁྱད་ཆོས་འདྲ་བོ་ཅིག་དཔེ་མཛོད་ལ་ག་རེ་ཡོད་རེད་བསམ་གི་འདུག་ད་དེ་ཁྱེད་རང་གི་ལན་དེ་ངས་ག་ཚོད་གསལ་བོ་ཞིག་རྒྱབ་ཐུབ་ཡོད་མེད་ངས་གང་ཤེས་མ་གཏོགས། སྤྱིར་བཏང་ད་ལྟ་དེ་དཔེར་ན་ད་ལྟ་སོག་པོ་གི་སྐད་ཆ་བཤད་ཡོང་དུས་ང་ཚོ་སོག་པོ་ཨུར་ག་གི་བཀའ་འགྱུར་དེ་ཚོ་ང་ཚོ་ཆ་ཚང་ཡོད་རེད། དེ་མིན་པའི་གི་དུས་ཕྱིས་སུ་ད་སོག་པོ་བསྟན་དར་སོགས་བོད་ལ་སྔ་ནས་མཁས་པ་ཆེན་པོ་ཞེ་པོ་བྱུང་ཡོད་རེད། དེ་ཚོ་གི་ཡང་དཔེ་ཆ་དེ་ཚོ་ད་སྤྱིར་བཏང་ད་བོད་ནང་ལ་ཡོད་རེད། དེ་བོད་ནང་མེད་པ་ཡང་དེང་སང་ཁོ་རང་ཚོ་དུས་ཕྱིས་སུ་ཡང་པར་རྒྱག་པ་ཞིག་དེ་འདྲས་ཡང་གང་ལ་གང་འཚམ་ཅིག་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་ཆ་བཞག་པ་ཡིན་ན་ད་ལྟ་དཔེར་ན་སྣར་ཐང་བཀའ་འགྱུར་བཟོ་རུབ་ཀྱི་ཆ་བཞག་པ་ཡིན་ན། སྤྱིར་བཏང་བོད་ནས་རྒྱབ་སྐྱོར་རེད། དེ་ཚོ་ཡིན་ན་ཡང་དེ་པར་འདྲ་མི་འདྲ་འདུག་བ། པར་འདྲ་མི་འདྲ་ཡོད་དུས་འགའ་ཤས་ད་ལྟ་ཁུ་ནུ་ས་ཆ་དེ་འདྲའི་དགོན་པ་རྙིང་པ་དེ་འདྲའི་ནང་ལ་ཡོད་བསྡད་མཁན་དང་། ཡང་ང་ཚོ་དཔེ་མཛོད་ལ་ཡོད་བསྡད་མཁན་དང་། གཙུག་ལག་ཁང་ལ་ཡོད་བསྡད་མཁན་དེ་ཚོ་ག་རེ་བྱས་ན་ཏོག་ཙམ་གསལ་མ་གསལ་དང་མཐུན་མ་མཐུན་དེ་འདྲས་འདུག་བ། འོ་དེ་ཚོ་ང་ཚོ་ཡང་དེ་བ་ཉམས་ཞིབ་བྱས་ནས་གོ་བསྡུར་བྱས་ནས་འཁྱེར་བཞག་པ་དེ་འདྲས་ཡོད་རེད། ད་དེ་མིན་པའི་གི་ད་ལྟ་ཧི་མ་ལ་ཡའི་རྒྱུད་ཀྱི་ད་དཔེར་ན་ད་ལ་དྭགས་ཡིན་ན་རེད། མོན་ཡིན་ན་རེད། དེ་ཚོའི་ནང་ནས་ཡང་ཁོ་ཚོས་དུས་དེབ་བཏོན་བཞག་པ་དང་དཔེ་ཆ་རྙིང་པ་དེ་འདྲས་ད་གཅིག་དེ་གཉིས་ཀྱི་ངས་མིང་དེ་ངས་ལབ་ཐུབ་ཀྱི་མི་འདུག་སྟེ། གྲངས་ཀ་ཡག་ཐག་ཆོད་ཡོད་རེད། ནས་རྣམ་པ་ཚོ་གི་ད་ལྟ་བར་དུ་ད་ཅིག་བོད་ཡིག་གི་སྒང་ནས་ཅིག་དེབ་གྲངས་དེ་འདྲའི་སྣ་ཁ་མི་འདྲ་བ་ག་ཚོད་ཅིག་དཔེ་མཛོད་ནང་ཉར་ཚགས་བྱེད་ཐུབ་ཡོད་རེད། ད་ད་ལྟ་ངས་ད་ལྟ་ཁྱེད་རང་རོབ་ཙམ་ངས་ཞུས་ཚར་བ་དེ་གོང་དུ་ཞུས་ཚར་བ་ནང་བཞིན་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་སྙིང་བསྡུས་ཅིག་ཞུས་པ་ཡིན་ན། ང་ཚོ་ཕྱག་དཔེ་གསུང་རྟེན་ཁང་ལ་ད་གལ་ཆེ་ཡ་ཅིག་ཆོས་ཚན་འདྲ་ཅིག་གྲངས་འབོར་བྱས་ན་735,000ལྷག་ཙམ་ཅིག་འདུག་ཆོས་ཚན། ད་དེ་ཚོའི་ནང་ལ་ད་ལྟ་ང་ཚོ་འདི་ཡོད་རེད། དཔེར་ན་ཀརྨ་པ་སྐུ་ཕྲེང་16པས་པར་བཏབ་པའི་གི་བཀའ་འགྱུར་དང་བསྟན་འགྱུར། ད་འདི་ཕལ་ཆེར་འབྲས་ལྗོངས་འདི་བ་ལ་པར་བརྒྱབ་ཡིན་གྱི་རེད། ད་ག་ནང་བཞིན་པེ་ཅིང་ནས་ཐོན་པའི་ཉི་ཧོང་གི་བཀའ་འགྱུར་བསྟན་འགྱུར། ཤེས་རིག་པར་ཁང་གིས་པར་བརྒྱབ་པའི་ཞོལ་བཀའ་འགྱུར། ཕལ་ཆེར་དཔེ་མཛོད་ལ་མ་གཏོགས་གཞན་དག་ལ་ཨ་ཡོད་ན་བསམ་པའི་གི་ད་ལྟ་ཞེ་དྲག་གི་སྐད་གྲགས་ཆེ་བའི་ཕུག་བྲག་བཀའ་འགྱུར་ཟེར་ཏེ་བྲིས་མ། དེ་ག་ནང་བཞིན་སྣར་ཐང་བཀའ་འགྱུར་བསྟན་འགྱུར། སོག་པོ་ཨུར་ག་བཀའ་འགྱུར་བསྟན་འགྱུར། དེ་ནས་ང་ཚོ་ད་ལྟ་གསར་འགྱུར་མེ་ལོང་ཟེར་དུས་ད་གསར་ཤོག་དང་པོ་རང་རེད། ད་ནི་ང་ཚོ་ཁུ་ནུ་མཐར་ཕྱིན་པ་བོ་ཟེར་ཏེ་ཁོ་ཀ་བློན་སྦུག་སླེབས་ནས་དེ་དུས་ནས་འགོ་བཙུགས་བྱས། ད་འདི་གསར་ཤོག་དེ་ཚོ་ཡང་གནས་ཚུལ་རྙིང་པ་མང་པོ་ཅིག་དེ་ཚོ་ནང་ཡོད་རེད། དེ་ཚོ་ཚང་མ་ང་ཚོ་ཉར་ཡས་དང་ཧྥ་རན་སི་ལ་ཚོགས་པ་ཅིག་མཉམ་དུ་ང་ཚོ་མཉམ་རུབ་བྱས་ཀྱི་ཆ་ཚང་ཁ་བསྐངས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཌི་ཇི་ཊའི་ཛི་བྱས་དེ་ཚོ་ཚང་མ་ང་ཚོ་བྱས་ནས། ད་གང་ལྟར་མདོར་ན་ཅིག་བོད་པའི་ཆོས་བརྒྱུད་ཚང་མས་ཀྱི་ད་ཕྱག་དཔེ་ཁག་ཅིག་དེ་ནང་བཞིན་བོད་ཤོག་སྒང་ལ་ལག་བྲིས་བྱས་བཞག་པ་ཕལ་ཆེར་སྟོང་ཕྲག་ཁ་ཤས་ཅིག་ཡོད་རེད། དེ་ག་ནང་བཞིན་རྡོ་པར། དེ་ག་ནང་བཞིན་ལྕགས་འབྲུ་པར་བསྒྲིགས་བཞག་པ་བྱས་ནས། ད་ཁྱོན་བསྡོམས་ནས་ད་ལྟའི་ཆ་ལ་ཕལ་ཆེར་ཆོས་ཚན་ཆིག་འབུམ་35000་ལྷག་ཙམ་ཅིག་འདུག་རྣམ་པ་ཚོ་གི་ཡང་ཅིག་ངག་རྒྱུན་སྡེ་ཚན་ལབ་ན་ལོ་རྒྱུས་ཀྱི་ཡང་ཅིག་དེབ་དེ་འདྲའི་མང་པོ་ཅིག་མི་རྙིང་པ་དེ་འདྲའི་མང་པོ་ཅིག་གི་སོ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 ་གི་མི་སྒེར་གྱི་མི་ཚེ་གི་ལོ་རྒྱུས་དང་དེ་འདྲའི་མང་པོ་ཅིག་གི་རྣམ་པ་ཚོ་གི་པར་སྐྲུན་དང་རྩོམ་སྒྲིག་དང་དེ་འདྲའི་བྱེད་ཀྱི་འདུག་བ། དེ་ཚོ་ཡང་ཅིག་རྣམ་པ་ཚོ་གི་ལོ་རྒྱུས་དང་འབྲེལ་བ་དང་སྤྱི་བཏང་གི་རིག་གནས་དང་འབྲེལ་བ་དང་དེ་འདྲའི་གི་ཅིག་རྣམ་པ་ཚོ་གི་དེབ་པར་སྐྲུན་བྱེད་ཡ་དང་འགྲེམས་སྤེལ་བྱེད་ཡ་དེ་ཚོ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་དགེ་བཤེས་ལགས། ད་ད་ལྟ་སྤྱིར་བཏང་ང་ཚོའི་བོད་ཀྱི་དཔེ་མཛོད་ཁང་ལ་སྡེ་ཚན་འདྲ་བོ་བྱས་ན་སྡེ་ཚན་དགུ་ཙམ་ཅིག་ཡོད་རེད། ད་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་དེ་མང་ཆེ་བ་དེ་ངག་རྒྱུན་སྡེ་ཚན་དང་བོད་ཀྱི་རིག་གཞུང་ཉམས་ཞིབ་པར་སྐྲུན་སྡེ་ཚན་དེ་གཉིས་ལ་འབྲེལ་བ་ཡོད་ཆགས་བསྡད་ཀྱི་འདུག་ད་ངག་རྒྱུན་སྡེ་ཚན་ཟེར་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཤག་ང་ཚོ་བོད་ལ་ཡིན་ན་མི་ད་ཡི་གེ་ཤེས་མཁན་མཁས་པ་ཡོད་ཡོད་རེད། ད་སྤྱིར་བཏང་མི་མང་མང་ཆེ་བ་དེ་ཨ་ནི་སོ་སོ་གི་ཁྱིམ་ཚང་གི་ལོ་རྒྱུས་ཡིན་ན་རེད། སོ་སོ་གནས་ས་གི་ཡུལ་ལྗོངས་དང་ས་གནས་ཀྱི་ལོ་རྒྱུས་ཡིན་ན་རེད། དེ་ཚོ་ངག་ནས་མར་སོ་སོ་བུ་ཕྲུག་ཚོ་ལ་བཤད་ནས་འདུག་བྱས་ནས། ད་ངག་རྒྱུན་ལོ་རྒྱུས་དེ་མི་གི་དཔེ་གཅིག་གི་ཁ་ནས་གཅིག་ལ་ཕར་བཤད་ནས་འདུག་བྱས་ཉར་ཚགས་བྱས་བསྡད་རྒྱུ་དེ་འདྲ་ཅིག་རེད་འདུག་བ། ལོ་རྒྱུས་ལྟ་ཡོང་དུས་ད་དེ་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད་འདུག་བ། དཔེར་ན་མི་རབས་གོང་མ་ཨ་ནི་གཅིག་གིས་དེ་འདྲའི་ལོ་རྒྱུས་ཡག་པོ་བཤད་བསྡད་མཁན་གཅིག་དེ་ལོ་རྒྱུས་དེ་ཡང་མར་ཆ་ཚང་ཅིག་ཉན་ནས་བདག་པོ་རྒྱག་མ་ཐུབ་ན། ཨ་ནི་མི་དེ་ཅིག་ཤི་འགྲོ་དུས་ཨ་ནི་ལོ་རྒྱུས་ཡོངས་རྫོགས་ཁོའི་མཉམ་དུ་ད་བརླག་འགྲོ་གི་འདུག་བ། དེ་འདྲའི་གལ་ཆེན་པོ་ད་མཐོང་བྱས་ནས་ཕལ་ཆེར་ངག་རྒྱུན་སྡེ་ཚན་འདི་དཔེ་མཛོད་འགོ་བཙུགས་ནས་ད་ལོ་ཁ་ཤས་རྗེས་ལ་1976་ལོ་ལ་ངག་རྒྱུན་སྡེ་ཚན་འདི་བཙུགས་ཤག་འདི་བཙུགས་ནས་ཨ་ནི་ད་དུས་ཕྱིས་སུ་ང་ཚོ་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་བོད་ནང་གི་གནས་ཚུལ་ད་དེ་འདྲའི་དཀའ་ངལ་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ཡོད་མཁན་ད་མི་རབས་རྒན་པ་ཧ་ལམ་ཧ་ལམ་ཧ་ལམ་མཇུག་རྫོགས་འགྲོ་གི་ཡོད་རེད། ཨ་ནི་ལོ་རྒྱུས་ཤེས་མཁན་དེ་ཉུང་རུ་ཉུང་རུ་བྱེད་དུས་དེ་དཀའ་ངལ་འདུག་ཟེར་གྱི་ནས། བར་ལམ་ནས་ང་ཚོ་གི་ཅིག་གི་སྒྲ་འཇུག་གཅིག་པུ་མ་ཡིན་པ་བརྙན་པར་ཐོག་ནས་བྱེད་ཡས་འདུག་སེ་བྱས་ཀྱི་ནས། ད་ལ་དྭགས་དང་སི་ཀིམ་དང་ས་ཆ་འདྲ་མི་འདྲ་ལ་འགྲོ་ནས་དེ་འདྲས་བྱས་བྱས་ནས། ད་ལས་ཀ་འདི་གལ་ཆེན་པོ་ཞེ་པོ་ཅིག་བྱས་ནས། ད་ད་ལྟ་བར་དུ་ངག་རྒྱུན་རྐྱང་རྐྱང་གི་ཐོག་ནས་ཡིན་ན་ཕལ་ཆེར་དེབ་50་ལྷག་ཙམ་ཅིག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་མར་ད་བཅར་འདྲི་ཞུས་ནས་མར་ཕབ་ནས་ད་ཉར་བསྡད་ཆོག་གི་ད་ཕལ་ཆེར་ཕ་ཡིལ་ནང་ལ་ད་ཕལ་ཆེར་སྟོང་ཕྲག་མང་པོ་ཡོད་ཀྱི་རེད། འོ་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ད་ད་ནང་བཞིན་གྱི་གཞན་དག་ང་ཚོ་གི་བོད་ཀྱི་རིག་གཞུང་ཉམས་ཞིབ་དང་པར་སྐྲུན་སྡེ་ཚན་ལ་ཆ་བཞག་པ་ཡིན་ན། ད་ལྟ་བར་དུ་ཕལ་ཆེར་སྤྱིར་བཏང་གི་ཅིག་ད་གཙོ་བོ་བོད་སྐད་ནང་ལ་སྟོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཨིན་ཇི་སྒང་ལ་སྟོན་གྱི་ཡོད་རེད། དུས་ཕྱིས་སུ་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་པ་ཡིན་ཙང་། ཨ་ནི་རྒྱ་གར་མི་མང་ལ་ད་བཀའ་དྲིན་རྗེས་དྲན་བཟོ་འདྲ་ཅིག་བྱས་བྱས་ནས་ཧིན་དི་གི་ད་པར་རྒྱབ་ཡས་ཅིག་འགོ་བཙུགས་བྱས་ནས། ད་བསྡོམས་ན་ད་ལྟ་བར་དུ་ཕལ་ཆེར་དཔེ་མཛོད་རང་གིས་པར་བརྒྱབ་བཞག་པ་དེ་དེབ་ཕལ་ཆེར་800་ལྷག་ཙམ་བརྒྱབ་བཞག་ད་དེའི་ནང་ལ་དཔེར་ན་གལ་ཆེ་ཡ་མང་པོ། དཔེར་ན་བོད་སྐད་བོད་ཡིག་ནང་ལ་ཆ་བཞག་པ་ན་ལྡེའུ་ཆོས་འབྱུང་། ཉང་རི་ཆོས་འབྱུང་། ཨ་ནི་དཀོན་རིགས་ཆ་བཞག་ན་ཤེལ་དཀར་ཆོས་འབྱུང་། ཕལ་ཆེར་དེ་དཀོན་པོ་ཞེ་པོ་ཅིག་ཧ་ལམ་ང་ཚོ་མ་གཏོགས་མེད་པ་འདྲ་བོ་ཆགས་ཡོད་ས་རེད། དཀོན་པོ་ཞེ་པོ་ཅིག་དེ་ང་ཚོ་པར་བརྒྱབ་ཡོད་རེད། དེ་འདྲ་བྱས་ནས་དེབ་གྲངས་800་ལྷག་ཙམ་བརྒྱབ་ཡོད་རེད། ད་དེའི་ནང་ལ་མང་པོ་ཞེ་པོ་ཅིག་ཉམས་ཞིབ་རང་བྱས་བཞག་རྒྱུ་དཔེ་དེབ་མང་པོ་ཞེ་པོ་ཅིག་ད་ད་ལྟ་ང་ཚོ་སྐྱབས་བཅོལ་ལ་ཡོད་བསྡད་མཁན་བོད་ཀྱི་མཁས་པ་མང་པོས་ཀྱིས་དཔེར་ན་ཆིངས་ཡིག་དོན་ཚན་17་སྐོར་ལ་ཉམས་ཞིབ་བྱས་ནས་བཏོན་བཞག་པ་དང་། དེ་ནས་ད་ལྟ་དགེ་འདུན་རབ་གསལ་གྱིས་ལོ་རྒྱུས་བྲིས་པའི་རིག་པའི་མཆེ་བོ་ཟེར་མཁན་དེ་ཚོ་ཉམས་ཞིབ། བེ་རི་འཇིགས་མེད་བྲིས་བཞག་པའི་དགའ་ལྡན་ཁྲི་རབས་རིམ་བྱུང་གི་རྣམ་ཐར་ད་ཁ་སང་སླེབས་ཚར་ས་རེད། ད་ག་ནང་བཞིན་གྱི་མཁས་པ་ཐུབ་བསྟན་མཆོག་གྲུབ་ད་ཁོ་རང་ད་ལྟ་བཞུགས་ཡོད་མ་རེད། ཁོ་རང་གིས་ཉམས་ཞིབ་བྱས་ཡོད་པ་བོད་ཀྱི་བརྡ་སྤྲོད། ཨ་ནི་ཉེ་ཆར་ཡང་པར་གསར་པ་གཙང་ཕྲུག་སྟོབས་ལགས་ཀྱིས་པཎ་ཆེན་སྐུ་ཕྲེང་དགུ་པ་དང་གཞུང་ལས་དོན་ཆེན་སོགས་ལ་དཔྱད་པ། དེ་འདྲས་བྱས་རྗེས་ད་དེ་དང་དེ་ལ་སོགས་པའི་ཨ་ནི་ཝཱ་ར་ཎ་སི་གི་ད་ལྟ་མཁས་དབང་བྱམས་པ་བསམ་གཏན་གྱིས་ཨ་ནི་རབ་ལོ་དང་སྤྱི་ལོའི་ལོ་ཚིགས་ལ་ཡང་ཉམས་ཞིབ་བྱས་ནས་བཏོན་བཞག་པ་སོགས་པ་ད་དེ་འདྲས་བྱས་རྗེས་ཀྱི་ཉམས་ཞིབ་དང་འགྲེལ་བ་དང་བསྒྱུར་བཞག་པ་དང་དེ་འདྲས་བྱས་ནས་དེབ་གལ་ཆེན་པོ་མང་པོ་བཏོན་ཡོད་རེད། བོད་ཀྱི་དཔེ་མཛོད་ཁང་གི་ངོས་ནས་ད་ཅིག་གི་དེབ་བཏོན་ཡ་དང་པར་སྐྲུན་བྱེད་ཡ་དང་དེ་འདྲས་གཅིག་པོ་མ་ཡིན་པ། དེབ་ཉར་ཚགས་གཅིག་པོ་མ་ཡིན་པ། རྣམ་པ་ཚོ་གི་ངོས་ནས་ད་ཅིག་ཡང་སློབ་ཕྲུག་ཕྱི་རྒྱལ་གྱི་སློབ་ཕྲུག་དང་དེ་འདྲའི་མང་པོ་ཅིག་ཉར་བྱས་ནས། ཡང་ཕྱི་རྒྱལ་གྱི་སློབ་ཕྲུག་དེ་ཚོ་ཅིག་ནང་ཆོས་བསླབ་ཡ་དང་བོད་ཡིག་བསླབ་ཡ་དང་དེ་འདྲའི་ལས་རིམ་མང་པོ་ཅིག་འགྲོ་གི་འདུག་བ། རྣམ་པ་ཚོ་གི་དེའི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་རང་ལ་ཆ་བཞག་པ་ན་ང་འགན་འཛིན་ཆགས་ནས་ཏོག་ཙམ་ཅིག་གི་གཡས་གཡོན་དེ་བ་ལ་ད་ཅིག་འཛིན་གྲྭ་རེ་ག་རེ་ཡིན་ན་ཁང་པ་འདི་ཚོ་ཏོག་ཙམ་ཅིག་སྤུས་དག་རུ་བཏང་ཡས། ད་ཕྱི་ལོགས་མི་ཡོང་ན་ཏོག་ཙམ་ཅིག་སྣང་བ་འགྲོ་བ་ཅིག་དགོས་རེད་བ། ཁོར་ཡུག་དེ་དེ་འདྲའི་སྒང་ལ་ཏོག་ཙམ་ཅིག་ཤུགས་བརྒྱབ་ནས། ཨ་ནི་རིམ་པས་རིམ་པས་ངས་ད་དམིགས་ཡུལ་གཙོ་བོ་དེ་ཕྱིའི་ཁོར་ཡུག་དེ་མ་ཡིན། ཨ་ནི་ནང་བཅུད་ཀྱི་ད་སེམས་ཅན་ཟེར་དགོས་རེད་བ། ད་མི་གི་སློབ་སྦྱོང་སྤྲད་ཡས་དེ་བོད་པའི་རིག་གཞུང་ཁྱབ་སྤེལ་བྱེད་ཡས་དེ་ཡིན། དེ་འདྲ་ཡིན་དུས་ཡང་ཁྱེད་རང་གི་དྲི་བ་དེ་དམིགས་བསལ་གྱི་ཡག་པོ་ཅིག་འདུག་གང་ཡིན་ཟེར་ན། ད་ལྟ་བོད་ཀྱི་དཔེ་མཛོད་ཁང་དེ་ད་ཚོགས་པ་ཁག་མང་པོ་ཅིག་དང་མ་འདྲ་བ། འཛམ་བུ་གླིང་གི་ས་ཆ་གང་ས་ནས་ཡོང་ནས་སློབ་སྦྱོང་སྦྱང་ས་ཅིག་ཆགས་འདུག་ད་འདི་ཏོག་ཙམ་དཀོན་པོ་ཡོད་རེད། དེ་འདྲ་བྱེད་དུས་དེ་འདྲའི་ཆ་ནས་གོ་སྐབས་དེ་ཟིན་བྱས་ནས། སྤྱིར་བཏང་འཛིན་གྲྭ་ལ་ཆ་བཞག་པ་ཡིན་ན། ཉི་མ་རེ་རེ་ལ་ནང་ཆོས་འཛིན་གྲྭ་གསུམ་གསུམ། སྐད་ཡིག་འཛིན་གྲྭ་གསུམ་གསུམ། ད་འདི་ཆད་མེད་དགུན་ཁ་གི་གུང་སེང་བར་དུ་ཅིག་མ་གཏོགས་ཀྱི། སྤྱིར་བཏང་གི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་ནང་བཞིན་བྱས་ནས་དཔེ་ལོ་ཁོར་ཡུག་ཚོགས་ཀྱི་ཡོད་རེད་མ་གཏོགས་ཀྱི། ཉི་མ་ལྔ་གི་ཟབ་སྦྱོང་བཟོ་འདྲ་དང་ཉི་མ་བདུན་གྱི་ཟབ་སྦྱོང་བཟོ་འདྲ་དེ་འདྲས་མ་རེད། ཁོ་ལོ་ཆ་ཚང་ཚུགས་ཀྱི་ཡོད་རེད། ད་དེའི་ནང་ལ་ང་ཚོ་དཔེར་ན་ཁ་སང་ཉེ་ཆར་རང་གི་འདུག་ཉམས་ཞིབ་བྱས་ནས་ཅིག་བལྟ་ཡོང་དུས། ད་ཁ་སང་ང་ཚོ་ད་ལྟ་ནད་ཡམས་འདི་རྐྱེན་པས་ཀྱི་སྒོ་མ་བརྒྱབ་གོང་གི་གནས་ཚུལ་དེ་ངས་ཅིག་བལྟ་ཡོང་དུས། ཟླ་བ་གསུམ་ནང་ལ་ཕལ་ཆེར་ལུང་པ་40་ཡས་མས་ཀྱི་སློབ་ཕྲུག་ཡོང་གི་འདུག་བ། ད་ཁ་ཤས་ནི་ཡང་གྲངས་ཀ་ཙམ་རེད། མི་གཉིས་གསུམ་ཙམ་མ་གཏོགས་ཡོད་མ་རེད། ཡང་འགའ་ཤས་ནི་གྲངས་ཀ་20་30་དེ་འདྲ་ཡོད་རེད། གང་བྱས་ནས་གང་ལྟར་ལུང་པ་37་ཙམ་ཅིག་ད་ཨ་མི་རི་ཀ་རེད། ཁེ་ན་ཌ་རེད། ད་ག་ནང་བཞིན་ཨོ་སི་ཀྲི་ལི་ཡ་རེད། ད་ག་ནང་བཞིན་ང་ཚོ་ད་ལྟ་འདི་ཐའེ་ཝན་རེད། ཨ་ནི་ཀོ་རི་ཡ་རེད། ད་ལུང་པ་འདི་ཆ་ཉི་ཧོང་རེད། ཨ་ནི་རྒྱ་གར། ད་ང་ཚོ་བོད་པ་ཡིན་པ་བྱས་ནས་བསྡོམས་ནས་དེ་འདྲ་གི་ལུང་པ་ཁག་40་ཡས་མས་ཡོང་བསྡད་ཀྱི་འདུག་བ། འོ་དེ་བྱེད་དུས་དེ་ཡང་ང་ཚོ་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། གཅིག་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞིན་ང་ཚོ་བོད་པའི་གི་ད་ངོམ་ཡས་ཡོད་ན་མེད་ན་དེ་ད་ཡ་རབས་སྤྱོད་བཟང་ཆོས་དང་རིག་གཞུང་ལ་འབྲེལ་བསྡད་པའི་གི་ཡ་རབས་སྤྱོད་བཟང་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན་ཙང་། ད་དེ་དང་འབྲེལ་བསྡད་པའི་གི་ཆོས་དང་རིག་གཞུང་དེ་ཁོ་རང་ཚོ་གི་དགོས་ཀྱི་ཡོད་པ་ཧ་གོ་ནས་ཡོང་གི་ཡོད་རེད། ང་ཚོ་གི་དེ་གོ་སྐབས་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་འདི་འཛིན་གྲྭ་འདུག་སེ་ད་ཆད་མེད་འདུག་སེ་ཚུགས་བསྡད་ཀྱི་ཡོད་རེད། ད་དེའི་སྟེང་འདི་ལ་ཨ་ནི་ང་ཚོ་བོད་པ་རང་ལ་དམིགས་ནས། བྱས་ནས་ད་བོད་པ་ལོ་གཞོན་ནུ་ཚོ་ལ་ལོ་གཅིག་ནང་ལ་ཟླ་བ་གཉིས་ཀྱི་ཟབ་སྦྱོང་ཟེར་གྱི་རིག་གཞུང་ཟབ་སྦྱོང་ཟེར་གཅིག་ལབ་བྱས་ནས་དེའི་ནང་ལ་བོད་པའི་སྐད་དང་རིག་གཞུང་ཡི་གེ་དེ་རྐྱང་རྐྱང་མ་གཏོགས་གཞན་དག་ཡོད་མ་རེད། དེ་འདྲས་བྱས་ཀྱི་ཡང་ཕྲུ་གུ་30་ཡས་མས་ཅིག་ལ་ཟླ་བ་གཉིས་རིང་ལ་ཟབ་སྦྱོང་ཅིག་ད་དེ་ལོ་ལྟར་རེ་བཞིན་ཚུགས་བསྡད་ཡོད་རེད། ད་འདས་པའི་ལོ་ཕལ་ཆེར་དྲུག་བདུན་བརྒྱད་དགུ་ཅིག་འགྲོ་གི་ཡོད། དེ་རྟག་པར་ཚུགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སྐད་སྒྱུར་ཟབ་སྦྱོང་ཟེར་གཅིག་ཚུགས་ཀྱི་ཡོད་རེད། དེ་ཟླ་བ་གསུམ་གྱི་རིང་ལ་རེད། དེའི་རིང་ལ་ང་ཚོས་ད་སྐད་སྒྱུར་ཟབ་སྦྱོང་ཟེར་མིང་དེ་འདྲ་ཅིག་བཏགས་རེད་མ་གཏོགས་གཙོ་བོ་དེ་ཁོ་སྐད་སྒྱུར་ཡས་ལ་སྐད་ཡིག་གཉིས་གསུམ་ཅིག་ག་རེ་སྒྱུར་གྱི་ཡོད་ན་དེ་སྐད་གཉིས་གསུམ་ཅིག་མེད་པ་སྐད་སྒྱུར་ཡས་མེད་དུས་ཨ་ནི་དེའི་ནང་ལ་ང་ཚོ་ཨིན་ཇི་བསླབ་ཡས། ཨ་ནི་བོད་པའི་སྐད་ཡང་ཆོས་དང་རིག་གཞུང་སྐད་ཡིག་ཚང་མ་བསླབ་ཡས། དེའི་སྒང་ལ་ཨ་ནི་སྒྱུར་གྱི་འགྲོ་སྟངས་བསླབ་ཡས། དེ་འདྲས་བྱས་བྱས་ནས་ཡང་དེ་ལ་ཕྲུ་གུ་30་40་ཡས་མས་ཅིག་ཚུགས་བསྡད་ཀྱི་ཡོད་རེད། ད་འོ་དེ་དང་དེ་ལ་སོགས་པ་གི་ད་ཟབ་སྦྱོང་ཚུགས་ཡས་རིགས་དེ་འདྲས་ད་མ་དེ་དང་ཨ་ནི་སྤྱི་བཏང་གི་ཡང་ཚོགས་འདུ་ཚོགས་ཡས། རྒྱལ་སྤྱིའི་མཁས་དབང་གི་མི་དེ་འདྲ་ཡོང་ནས་གདན་འདྲེན་ཞུས་ནས་བཀའ་སློབ་ཞུ་ཡས་འདྲ་བོ་དང་། ཡང་ཉི་མ་བཞི་ལྔ་གི་ཚོགས་ཡས་འདྲ་བོ་དང་དེ་འདྲའི་རིགས་དེ་ད་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་རེད། བོད་ཀྱི་དཔེ་མཛོད་ཁང་ཟེར་ཡ་ཅིག་འདི་གི་བཙན་བྱོལ་ནས་འདི་འདྲ་བྱས་ནས་བཙུགས་བྱས་ནས་ད་ཅིག་དཔེ་ལོ་50་གི་རིང་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ཨ་ནི་དཔེ་དེ་ཆོས་ལུགས་དང་འབྲེལ་བ་དང་རིག་གཞུང་དང་འབྲེལ་བ་གི་དེབ་མང་པོ་ཉར་ཚགས་བྱས་ལ་སོགས་པ་ལ་བྱས་རྗེས་མང་པོ་ཅིག་རྣམ་པ་ཚོ་གི་ད་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཕྱི་མིག་ཅིག་ལྟ་ཡིན་ན་ཅིག་སྐྱབས་བཅོལ་ནང་ནས་རྣམ་པ་ཚོ་གི་ཅིག་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་ཆོས་ལུགས་སྲུང་སྐྱོབ་དང་དེ་འདྲ་གི་ཐོག་ལ་ཅིག་དཔེ་མཛོད་ཁང་དེ་བཙུགས་བྱས་ནས་ད་ལྟ་ཅིག་བོད་ནང་དང་མ་འདྲ་བ་གི་ཅིག་རྣམ་པ་ཚོ་གི་ཡང་ཅིག་ཐུན་མོང་མ་ཡིན་པ་གི་ནུས་པ་འདྲ་བོ་ག་འདྲ་ཅིག་ཐོན་ཡོད་རེད་དགོངས་ཀྱི་འདུག་ད་བོད་ནང་དང་མ་འདྲ་བ་ཟེར་ན་ད་བོད་ནང་ལ་ཡང་ས་ཆ་འདྲ་མི་འདྲ་མང་པོ་ཁོ་ལས་ཀ་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། ད་ངས་དེ་ཡག་པོ་ཅིག་ཏག་ཏག་ཅིག་བསྡུར་ཤེས་ཀྱི་མི་འདུག་དཔེར་ན་བོད་ནང་ལ་ཡིན་ན་སྤྱིར་བཏང་ཁོ་རང་གི་ཁོར་ཡུག་ནང་ལ་ཡང་ལྷག་པར་དུ་ད་ལྟ་ཁྱེད་རང་ཕ་ཡུལ་ཡོང་ས་ཨ་མདོ་ནང་དེ་བ་ཡིན་ན་དམིགས་བསལ་གྱི་ཁོ་རང་གི་བོད་པའི་སྐད་དང་རིག་གཞུང་ལ་དོ་སྣང་ཤུགས་ཆེན་པོ་བྱེད་གོམས་གཤིས་ཅིག་འདུག་བ། ད་དེ་ཚོ་རིགས་དེ་ཡང་རྒྱ་གར་ནང་ལ་དེ་འདྲ་ཤུགས་ཆེན་པོ་མི་འདུག་བ། དྲང་པོ་བཤད་ན། དེ་འདྲ་བྱེད་དུས་དེ་ངས་ད་དེ་ཅིག་ཁོ་བསྡུར་དེ་ཤེས་ཀྱི་མི་འདུག་སྟེ། ཡིན་ན་ངའི་བསམ་བློའི་ནང་ལོགས་ལ་ད་ང་ཚོས་ཀྱི་བོད་པའི་ཆོས་དང་རིག་གཞུང་འདི་ད་བརླག་འགྲོ་གི་ཡོད་པ་ཉེན་ཁ་ཞེ་པོ་ཅིག་ཡོད་བསྡད་པ། ཉེན་ཁ་ཡོད་སྟངས་དེ་ག་རེ་རེད་ཟེར་ན། ཁོ་ཁོར་ཡུག་ཁོ་རང་མ་འདྲ་ཅིག་ཆགས་ནས། དཔེར་ན་བོད་པ་སྐྱབས་བཅོལ་དུ་ཡོང་ནས་བོད་པ་མི་འབོར་ཉུང་ཉུང་ཅིག་རེད། དེ་ཡང་འཛམ་བུ་གླིང་ལ་བགོ་བཤའ་བརྒྱབ་ནས་བསྡད་དེ་ཡོད་རེད་བ། ད་ཨ་རི་ལ་ཡོད་རེད། དེ་ནས་དེ་ཡུ་རོབ་ཀྱི་ལུང་པ་ནང་ལ་ཡོད་རེད། རྒྱ་གར་ནང་ལ་རྒྱ་གར་རྒྱལ་ས་ཆེན་པོ་ས་ཆ་ཆེན་པོ་ཡིན་ཙང་ས་ཆ་འདྲ་མི་འདྲ་འཐོར་དེ་ཡོད་རེད། དེ་འཐོར་དུས་ཤུགས་མ་ཐག་དེ་དེ་དཔེ་དེ་ནི་ལྷག་པར་དུ་ལོ་གཞོན་པ་ཡིན་ན་ཁྲ་ཁྲ་ཟིང་ཟིང་ད་ཡིན་ས་ཞེ་པོ་ཅིག་ཡོད་རེད། དེ་འདྲ་བྱེད་དུས་ད་དཔེ་དེ་ཕྱི་ལོགས་ཀྱི་ད་རྣམ་གཡེང་བྱེད་ས་དེ་མང་པོ་ཞེ་པོ་ཅིག་དེ་ཁོར་ཡུག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་དུས་ང་ཚོ་མི་དཀྱུས་མ་དེ་ཚོ་ད་ལྷག་པར་དུ་མི་ཚེ་ཉམས་མྱོང་མེད་མཁན་ལོ་གཞོན་པ་རེ་བྱས་ན་ཁོར་ཡུག་གི་ད་དེང་སང་གི་འཕྲུལ་ཆས་དང་དེ་ཁྲ་ཁྲ་ཟིང་ཟིང་ད་ག་རང་གི་སྒང་ལ་མར་འཐེན་བྱས་ནས་བྱེད་དགོས་བསམ་གི་བསམ་གི་ལ་ཡང་རྩ་ནས་བྱེད་མ་ཐུབ་པའི་དེ་ཁག་པོ་ཞེ་པོ་ཅིག་ཆགས་འདུག་བ། འོ་དེ་འདྲ་ཡིན་དུས་ད་དེ་དམིགས་བསལ་གྱི་དམ་དོན་ཅིག་མ་བྱས་ན་ཡོང་ས་མ་རེད་བསམ་བྱས་ནས་ད་ལྟ་དཔེར་ན་ངས་ད་ལྟ་ཞུ་ཡས་ཀྱི་དཔག་ཚོད་ཀྱི་ད་ལྟ་ཟླ་བ་གཉིས་ཀྱི་ཚུགས་ཡས་དང་ཟླ་བ་གསུམ་གྱི་ཚུགས་ནས་དེའི་ནང་ལ་ང་ཚོ་གི་དཔེ་དངོས་གནས་དྲང་གནས་དཔེ་ཅིག་ཧུར་ཐག་པར་ཐག་བྱས་ནས་དགེ་རྒན་དང་སུ་ཡིན་ན་འདི་བསླབ་ནས་སྤུ་གུ་ཚོ་ལ་ད་བོད་པའི་ཆོས་དང་རིག་གཞུང་འདི་ད་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་ད་མ་ཉར་ན་འགྲིག་གི་མི་འདུག་ཟེར་དེ་འདྲས་ཅིག་ད་ཁོ་བསམ་བློ་སླེབས་ཐུབ་ཡས་དོན་དག་ལ་ང་ཚོས་འདི་ཤུགས་བརྒྱབ་ནས་བསླབ་ཀྱི་ཡོད་རེད་བ། དེ་བསླབ་ནས་ད་འདི་གཅིག་བྱས་ན་དམིགས་བསལ་ལ་བརྩིས་ན་འགྲིག་གི་མེད་འགྲོ་བསམ་པ་རེད་ཅིག་གང་ཟེར་ན་དེའི་སྐབས་ལ་ང་ཚོ་སྤྱིར་བཏང་ཨིན་ཇི་དང་དེ་ཚོ་བསླབ་ཀྱི་ཡོད་རེད་དེ། ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་སྤྱི་ལ་ཕན་གྱི་ཡོད་པ། ང་རང་ཚོ་བོད་པ་ཚོ་གི་བདེ་སྐྱིད་ལ་ཆ་བཞག་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོ་སྤྱིར་བཏང་གི་ཁོ་དཔེ་ཆ་ཁོ་ར་འདུག་སེ་ཆ་རྐྱེན་ཡོང་དུས་འདི་ཁྲིད་བསྡད་པ་ཙམ་མ་ཡིན་པ་ཅིག་ཞར་དང་ཞོར་ལ་ང་ཚོ་སྐད་ཆ་ འགྲོ་གི་ཡོད་རེད། ད་དེ་རྩ་ཆེན་པོ་ཡིན་མིན་དེ་ཁྱེད་རང་ཚོ་ཤེས་ཀྱི་མ་རེད། རྩ་ཆེན་པོ་ཡིན་སྟངས་འདུག་སེ་རེད་ཟེར་ལབ་དུས། ཕལ་ཆེར་ད་ལྟ་ངས་ད་ང་ཚོ་སྒྲ་འཇུག་དེ་འདྲས་བྱས་ཡོད་རེད། རེད་བ། མཇུག་མ་དཔེ་དེ་ཟླ་བ་གཉིས་གསུམ་ཟབ་སྦྱོང་ཚར་བ་དེ་ཕྲུ་གུ་དེ་ཚོ་གིས་ཁོ་རང་ཚོ་ད་ཕྲུ་གུ་གཅིག་གཉིས་མ་རེད། མང་པོ་གིས་དཔེ་ཞེ་པོ་ཅིག་ཕན་སོང་། བསམ་བློ་བཏང་ནས་འགྱུར་བ་ཞེ་པོ་ཅིག་ཕྱིན་སོང་ཟེར་དེ་འདྲས་ལབ་ཀྱི་འདུག་བ། འོ་དེ་འདྲས་བྱས་བྱས་ནས་ད་དེ་ང་ཚོ་གི་ད་དམིགས་བསལ་མ་འདྲ་ཅིག་ཆགས་ཡོད་རེད་བསམ་གྱི་འདུག། བོད་ཀྱི་དཔེ་མཛོད་ཁང་དེ་གི་དཔེ་དེ་ད་ཅིག་གི་ཕྱི་སྣོད་ཀྱི་བཀོད་པ་དང་ནང་བཅུད་ཀྱི་ད་ཅིག་དཔེ་དེབ་དེ་ཚོ་དང་ག་འདྲས་ཀྱི་སྒང་ནས་ཡིན་ན་ཡང་ད་ཧ་ལས་པ་ཅིག་དེང་སང་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཡང་ཅིག་རྣམ་པ་ཚོ་གི་འགྲོ་སོང་བཏང་ཡ་དང་དཔལ་འབྱོར་གྱི་ཡོང་ཁུངས་དང་དེ་ཚོ་ག་འདྲ་ཆགས་ཀྱི་ཡོད་རེད་དགེ་བཤེས་ལགས། ད་དཔལ་འབྱོར་དེ་ངས་དང་པོ་ནས་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསོལ་རས་ཅིག་གནང་དེ་འདུག་བྱས་ཀྱི་ཡ། རྒྱ་གར་གཞུང་གིས་ཕྲན་བུ་ཅིག་སྤྲད། ད་དུས་དུས་ད་དཔེ་དེ་དངུལ་ལ་མཐོང་ཆེན་པོ་རེད། དངུལ་ཉུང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 ་རེད། ད་ཡིན་ན་དུས་དུས་ད་ཁོ་ལས་བྱེད་ཉུང་ཉུང་རེད་བ། འདུག་བྱས་ཨ་ནི་རིམ་པས་རིམ་པས་ལས་བྱེད་མང་རུ་ཕྱིན། རྒྱ་གར་གཞུང་ལ་ནི་རེ་སྐུལ་བྱེད་ཀྱི་བྱེད་ཀྱི་བྱས་བྱས་ནས་ཨ་ནི་ཕྲན་བུའི་པར་ཡང་ལོ་འགའ་ཤས་ཅིག་ལ་པར་རོགས་ཟེར་ན་པར་ལ་མ་པར་བྱེད་ཀྱི་ད་ཁག་ཡོད་མ་རེད་བ། ད་ང་ཚོ་རང་དབང་ཁེ་ཡོད་མ་རེད། ཁོ་རང་ཚོ་ག་རེ་གནང་ན་མ་གཏོགས། ད་ལ་ཕྲན་བུའི་པར་འདུག་བྱས་ད་ད་ལྟ་བར་དུ་ང་ཚོས་ད་མདོར་བསྡུས་ནས་ཞུས་ན་ད་ལྟ་བར་དུ་ང་ཚོ་གི་ཕལ་ཆེར་ལས་བྱེད་ད་60་ནང་ནས་40 50་ཟ་མ་ཟིན་ཅིག་ལས་བྱེད་ཀྱི་གླ་ཆ་སྤྲད་དེ་དེ་རྒྱ་གར་གཞུང་གིས་སྤྲད་དེ་ཅོག་དེ་མ་གཏོགས་གཞན་དག་ང་ཚོ་ཡོང་ཁུངས་གཅིག་ཀྱང་ཡོད་མ་རེད། ད་དེ་མིན་པའི་གི་ད་དེའི་སྒང་ལ་ད་དེའི་ཟེར་དུས་ད་དེ་ལས་བྱེད་གླ་ཆ་ཕྱིན་ས་ན་ནི་ཡར་རྒྱས་བཏང་ཡས་ཀྱི་བྱས་མི་འདུག་བ། བྱས་ཙང་ཡར་རྒྱས་བཏང་ཡས་ཀྱི་རིགས་དེ་གྱད་ད་ང་རང་ཚོ་གི་དེ་གཡས་གཡོན་ལ་དཔེ་མཛོད་ལ་ད་མགྲོན་ཁང་འདྲ་བོ་ཁ་ཤས་ཅིག་ཡོད་རེད། མང་པོ་གང་ཡོད་མ་རེད། དེ་ཚོའི་ཁང་གླ་ཙག་ཙིག་གི་འདྲ་བོ། དེ་ནས་འཛིན་གྲྭ་ཡོང་གི་དེ་གའི་དེ་ཚོ་ལ་ཡང་ང་ཚོ་གི་ཡོན་ཅིག་ལེན་གི་ཡོད་རེད། ཡོན་དེ་ཡང་དཔེ་དེ་མིང་ཙམ་རེད། དྲང་པོ་བཤད་ན་ད་ཡིན་ན་ཁོ་ཕན་ཅིག་ཐོགས་ཡས་ཅིག་ཐོགས་ཡོང་གི་རེད་བ། དེ་འདྲས་ལེན་ཡས་བཟོ་འདྲ་བོ། ཨ་ནི་ཅིག་གི་ད་དེ་འདྲས་བཟོ་འདྲ་བོ་ཅིག་ཨ་ནི་ཁ་ཤས་ཁ་ཤས་ཀྱིས་ད་ཞལ་འདེབས་རྒྱབ་མཁན་ཁྲ་ལ་ཕྲན་བུ་ད་ཤུགས་ཆེན་པོ་སུ་གང་ཡོད་མ་རེད། དཔེར་ན་ང་བཟོ་འདྲ་བོ་ཡིན་ན་དངུལ་སློང་ཡས་ལ་མཁས་པ་གང་མེད། དེ་འདྲས་བྱེད་དུས་དེ་ཞེ་དྲག་ཐུག་གི་མི་འདུག་དེ་འདྲས་བྱས་བྱས་ད་འདུག་སེ་ཡར་མར་བྱས་ནས། ཨ་ནི་ག་རེ་ཡོད་པ་ད་ག་རང་གིས་ད་འདང་ནས་འདུག་སེ་འགྲོ་རྒྱུ་རེད་མ་གཏོགས་ཀྱི། ཞེ་པོ་ཅིག་གི་ད་དངུལ་མང་པོ་ཡོད་ན་ད་ལས་ཀ་མང་པོ་བྱེད་ཡས་ཡོད་རེད་བ། འོ་དེ་མེད་དུས་ད་དེ་འདྲས་ཀྱི་ཚད་ཆེན་ཅིག་ད་ཏན་ཏན་ཆགས་བསྡད་ཡོད་རེད། འགའ་ཤས་ཀྱིས་ད་དཔེ་མཛོད་ལ་ད་རྒྱ་གར་གཞུང་གིས་དངུལ་སྤྲད་ཀྱི་ཡོད་རེད། པེ་ཤག་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་བ། དེ་རྒྱ་གར་གཞུང་གིས་དངུལ་སྤྲད་ཀྱི་ཡོད་རེད། ཏན་ཏན་རེད། ཡིན་ན་དངུལ་ག་འདྲས་སྤྲད་དགོས་རེད་ཟེར་ན། སྤྱིར་བཏང་གི་རྒྱ་གར་གཞུང་གིས་མར་དངུལ་གནང་ཡས་དེ་ལ་དཔེར་ན་སློབ་གྲྭ་ཡིན་ན་རེད། ད་ཚོགས་པ་གཅིག་ལ་དེ་ཚོགས་པ་དེ་གི་འགྲོ་སོང་ཆེ་ཆུང་སྣ་ཚོགས་ག་རེ་འགྲོ་ན་ཆ་ཚང་རྒྱ་གར་གཞུང་གིས་ཡིན་ཟེར་གནང་ཡས་གཅིག་ཡོད་རེད། དེ་མ་རེད་ང་ཚོ། དེའི་རྗེས་དེ་ལ་གྷི་རན་ཊི་ཟེར་གཅིག་སྤྲད་ཡོད་རེད། ཡང་ཁྲལ་དེ་གཅིག་དང་པོ་དེ་ནང་བཞིན་ཡོད་མ་རེད། དེ་ཡིན་ན་གང་ལ་གང་འཚམ་མང་ང་གཅིག་སྤྲད་ཡོད། དེ་ཡང་མ་རེད། ད་ད་ལྟ་ང་ཚོ་སྤྲད་ཡས་དེ་ཨེ་ཌི་ཨིན་གྷི་རན་ཊི་ཟེར་གཅིག་གནང་གི་ཡོད་རེད། འོ་དེ་གི་ཚོད་དེ་ཡོད་རེད་མ་གཏོགས་ཀྱི་གཞན་དག་གང་ཡོད་མ་རེད། བྱས་ཙང་ང་ཚོ་ལས་བྱེད་ཀྱི་གླ་ཆ་དེ་ཡིན་ན་དཔེར་ན་ད་གསལ་པོ་ལབ་པ་ཡིན་ན་ལས་བྱེད་ཀྱི་གླ་ཆ་ཡིན་ན་ད་བོད་གཞུང་གི་གླ་ཆ་དང་འདྲ་པོ་འདྲ་པོ་ཅིག་མེད་འགྲོ་མ་གཏོགས་གང་ཡོད་མ་རེད། འོ་འདུག་ཆགས་བསྡད་ཡོད་རེད། ད་དེ་མིན་པ་དེ་ད་ཙག་ཙིག་གི་དཔེར་ན་ང་ཚོ་ད་ཚན་རིག་གི་ལས་གཞི་དེ་ང་ཚོ་ཁོ་སྦྱིན་བདག་དེ་གི་ད་ཚན་རིག་གི་ལས་གཞི་དེ་ཚོ་འགྲོ་སོང་བཏང་ཡས་ད་ལས་བྱེད་ཡང་ལྔ་དྲུག་དྲུག་བདུན་ཅིག་འགྲོ་སོང་བཏང་ཡས་ཆ་རྐྱེན་ཁོས་གི་བཏང་བསྡད་ཀྱི་ཡོད་རེད། ཚན་རིག་གི་ཐོག་ནས་ལས་འགུལ་བྱེད་ཡས་ཚང་མ་ཁོ་རང་བཏང་བསྡད་ཀྱི་ཡོད། ཡང་དེ་འདྲའི་ཐོག་ནས་ཡང་ང་ཚོ་ཅིག་ཕན་བསྡད་ཀྱི་རེད་བ། འོ་དེ་འདྲས་རེད། རྣམ་པ་ཚོ་ལ་ངས་བསམ་བློ་བཏང་སྟངས་བྱས་ན་བོད་ནང་གི་དཔེ་མཛོད་དེ་ཚོ་ལ་མེད་རྒྱུ་གི་དེབ་དཔེ་མང་པོ་ཞེ་པོ་ཅིག་འདུག་བསམ་སོང་། ང་རང་བོད་ནང་ནས་དཔེ་མཛོད་མང་པོ་ལ་འགྲོ་མྱོང་ཡོད། དེ་འདྲ་ཡིན་དུས་ཅིག་མ་འོངས་པ་ན་བོད་ཡིག་སྒང་གི་དེབ་འདི་ཚོ་ཅིག་བོད་ནང་གི་མི་དེ་ཚོ་ལ་ལྟ་ཐུབ་ཡ་འདྲ་བོ་དང་དེ་འདྲའི་བཟོ་ཡ་གི་ཐབས་ཤེས་ཡོད་ན། འདི་འདྲའི་གི་དཔེ་རྒྱུན་དཀོན་པོ་མང་པོ་ཅིག་ཡོད་རེད་བ་རྣམ་པ་ཚོ་ལ། ཨོ་ད་དེ་ང་ཚོ་ད་ལྟ་འདི་དྲི་བ་དཔེ་གལ་ཆེན་པོ་རེད། དེ་ཡང་དེ་བསམ་བློ་མང་པོ་བཏང་དགོས་འདུག་ད་ཡིན་ན་ད་ལྟ་ངས་དེ་ཡག་ག་ཅིག་ག་རེ་ཞུ་ད་ཅི་ཁོང་དུ་རོབ་ཞིག་ངས་ཞུས་ཙང་། ད་ལྟ་ང་ཚོའི་དཔེ་ཆ་རྙིང་པ་ཚང་མ་ད་བདག་པོ་རྒྱབ་དགོས་ཀྱི་ཡོད་རེད་བ། ད་བདག་པོ་རྒྱབ་ཡས་ཡག་ཤོས་དེ་བཤེར་ཕབ་བྱས་དེ་རེད་འདུག་བ། ད་ཅི་ངས་སི་ཀེན་ལབ་ཡས་དེ། ད་མང་པོ་ཅིག་བཤེར་ཕབ་བྱས་ཚར་རེད། ད་བཤེར་ཕབ་བྱས་ཚར་བའི་རྗེས་ལ་ཨ་ནི་མི་ཚོ་གིས་ད་ལྟ་ཀློག་ཐུབ་ཡས་ལ་ག་རེ་བྱེད་དགོས་འདུག་ཡང་དེ་ག་སེ་སྤྲད་བཞག་ཡང་འགྲིག་གི་མི་འདུག་བ། དེ་རྒྱལ་སྤྱི་གི་འགྲོ་སྟངས་ཅིག་འདུག་བ། དེ་བྱས་ནས་ད་གང་ལ་གང་འཚམ་ལྟ་ཀློག་ཐུབ་ཡས་དེ་ཚོ་བཟོ་གི་ཡོད་རེད། དེ་ག་ནང་བཞིན་ང་ཚོ་གིས་ད་པར་སྐྲུན་བྱས་བཞག་པ་དེ་མང་པོ་ཅིག་ད་ལྟ་amazon.com་ནང་ལ་ཉོ་ཡས་ཡོད་རེད། སུས་བླུ་ཡོན་བཏང་ན་བཏང་ཡས་ཡོད་རེད། ད་བོད་པའི་གི་བོད་ཡིག་སྡེ་ཚན་དེ་ཚོ་ད་རིམ་པས་བྱས་ནས་འོ་དེ་འདྲའི་ཐོག་ནས་ཡང་རིགས་འགའ་ཤས་ཅིག་ང་ཚོ་གི་དཔེར་ན་བོད་ལ་བཟོ་འདྲ་བ་ཡིན་ན་དེ་འདྲའི་རིགས་འགའ་ཤས་ཅིག་ཕ་གིར་གནས་ཀྱི་འདུག་དཔེར་ན་ཚན་རིག་གི་དེབ་དེ་འདྲའི་ཕ་གི་ལ་ཞིབ་ཅིག་གནས་ཀྱི་འདུག་ཟེར། དཔེར་ན་ང་ཚོ་ད་ལྟ་འདི་ཡོད་བ། སྤྲིན་དཀར་ལམ་རྙིང་ཟེར་སངས་རྒྱས་ཀྱི་རྣམ་ཐར། དེ་ང་ཚོ་དཀའ་ལས་མང་པོ་བརྒྱབ་ནས་དེ་ཆོག་མཆན་ཞུས་ནས་ང་ཚོ་ཆོག་མཆན་རག་ནས་ནི་ང་ཚོ་བོད་བསྒྱུར་བྱས་ནས་པར་བརྒྱབ་རེད། པར་བརྒྱབ་དུས་དེ་བོད་ལ་དེ་དཔེ་ཆ་དེ་རག་ནས་ད་དེ་ཡག་པོ་ཞེ་པོ་ཅིག་འདུག་ཕན་ཐོགས་ཞེ་པོ་ཅིག་འདུག་ང་ཚོ་རྒྱབ་བཅུག་རོགས་ཟེར་དུས་ང་ཚོ་ཡིན་དང་ཡིན་ཟེར་བྱས་ནས། ནམ་རྒྱུན་ཡིན་ན་དེབ་ཅིག་བརྒྱབ་ཚར་ན་ད་དེ་དངུལ་ལ་བསམ་བློ་བཏང་དགོས་རེད་བ། ཡང་ཕྱི་ལོགས་ལ་མི་འདུག་སེ་སྤྲད་བཞག་ན་ང་ཚོ་དེ་ཡོང་གི་མ་རེད་བ། ང་ཚོ་ལ་གྲངས་ངེས་ཅན་ཅིག་མ་གཏོགས་ཡོད་མ་རེད་བ། བྱས་ཙང་དེ་འདྲའི་བསམ་བློ་མ་བཏང་བྱས་ནས་རྒྱབ་བཅུག་ཡོད་ས་རེད་བ། ད་དེ་འདྲའི་ཚན་རིག་གི་དེ་འདྲའི་རྒྱབ་བཅུག་ཡོད། དེ་འདྲའི་ང་ཚོ་མང་པོ་བྱས་ཡོད་རེད། ང་ཚོ་ཐུབ་པ་དེ་འདྲའི། འོ་དེ་འདྲའི་བཟོ་དུས་ད་དེ་ཁྱེད་རང་གི་དྲི་བ་དེ་གལ་ཆེན་པོ་འདུག་ང་ཚོ་རིམ་པས་དེ་ག་རེ་བྱས་འདུག་དེ་བསམ་བློ་བཏང་གི་ཡིན། ལགས་སོ། དགེ་བཤེས་ལྷག་རྡོར་ལགས། དེ་རིང་ང་ལ་བཅར་འདྲི་བྱེད་ཡག་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཞུགས་སྒར་རྡ་རམ་ས་ལ་ནས་ང་ཚོ་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནས་རྣམ་པ་ཚོ་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད།